རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངས་འདི་ནས་མར་ཁྱེད་རང་ཚོ་ལ་ཡ་ཨ་ནི་ཁ་པར་ནང་ལ་ཡོད་པའི་ཨེབ་སི་ཅིག་སྐོར་ལ་ཡ་ཨ་ནི་འགྲེལ་བཤད་ཞུ་ཡ་ཡིན། ད་གལ་སྲིད་ཁྱེད་རང་ཚོ་ཀུ་ཤུ་རྟགས་ཅན་གྱི་ཁ་པར་བེད་སྤྱོད་གནང་གི་ཡོད་པ་ཡིན་ན། འདིའི་ནང་ལོགས་ལ་ཡ་ཨེབ་སི་ཅིག་ཡོད་རེད། འདིའི་མིང་ལ་ཡ་ག་ལབ་པ་རེད་ཟེར་ན་རི་མའིན་ཌར་སི་ཅེས་ལབ་ཀྱི་ཡོད་རེད་ཞུ་ཡ་ཡིན། ནམ་རྒྱུན་འདི་ཨེབ་སི་དེ་ག་ཟེར་བ་རེད། ང་རང་བེད་སྤྱོད་བཏང་བསྡད་ཀྱི་ཡོད། ཨ་ནི་ང་ལ་ཡ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ངའི་མི་ཚེ་ནང་ལ་ལས་ཀ་བྱེད་ཕྱོགས་ཀྱི་ཐད་ལ་ཡ་སྟབས་བདེ་པོ་བཟོ་ཡ་དང་འདི་འདྲའི་རིགས་མང་པོ་ཅིག་ཡག་པོ་ཡོང་གི་འདུག་ཞུ་ཡ་ཡིན། བྱས་ཙང་ངའི་བསམ་པ་ལ་ང་རང་འདི་བེད་སྤྱོད་བཏང་བསྡད་དུས་ཙམ་པ་ལ་ད་མི་ཚང་མས་ཀྱིས་འདི་བེད་སྤྱོད་བཏང་གི་ཡོད་རེད། དེ་འདྲ་བསམ་བསྡད་ཀྱི་ཡོད། ཡིན་ནའི་ད་འདི་དངོས་ཡོད་གནས་ཚུལ་ལ་ཡ་མི་མང་པོ་ཅིག་གིས་བེད་སྤྱོད་བཏང་གི་མི་འདུག་ལ། ཨ་ནི་དེ་དང་མཉམ་དུ་ལ་ཡ་ཨ་ནི་མང་པོ་ཅིག་གིས་བེད་སྤྱོད་བཏང་སྟངས་ཡང་མ་ཤེས་པའི་བཟོ་འདྲ་ཅིག་གནས་སྟངས་འདྲ་བོ་ཅིག་དེ་འདྲ་རེད་ཤག་འདི་འདྲ་ཡིན་དུས་ཙམ་པ་ལ་ད་དེ་རིང་ངས་དེའི་སྐོར་ལ་ཡ་ད་འགྲེལ་བཤད་འདྲ་བོ་ཅིག་བསྡུས་བསྡུས་ཅིག་ཞུ་ཐུབ་ན་བསམ་སོང་། འདིས་ཁྱེད་རང་ཚོའི་མི་ཚེ་ནང་ལ་ཐུགས་ཕན་ཆུང་ཆུང་ཅིག་གསོ་ཐུབ་པའི་རེ་བ་ཞུ་གི་ཡོད། ད་དང་པོ་འདི་ཨ་ནི་ཨེ་པལ་གྱི་ཟེར་བ་རེད། ད་ཀུ་ཤུ་རྟགས་ཅན་གྱི་ཁ་པར་ནང་ལོགས་ལ་ཡ་ཨེབ་སི་རི་མའིན་ཌར་ཟེར་འདི་སྐོར་ལ་ཞུ་ཡ་ཡིན། འདི་བེད་སྤྱོད་བཏང་སྟངས་འདི་སྤྱིར་བཏང་ནི་ག་ལབ་པ་རེད་ད། བེད་སྤྱོད་བཏང་སྟངས་དཔེ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་པ་ཡིན་ན་ངས་ཁྱེད་རང་ཚོ་ལ་ཡ་དེ་རིང་དུས་ཚོད་དང་བསྟུན་བྱས་རེད་བ། ཨ་ནི་དུས་ཚོད་དང་བསྟུན་བྱས་ཨ་ནི་སྟབས་བདེ་པོ་འདྲ་བོ་བྱས་ནས་ཨ་ནི་ག་རེ་ཞུ་དགོས་རེད། སྐར་མ་10་གི་ནང་ཚན་ལ་ཡ། དཔེར་ན་བེད་སྤྱོད་བཏང་སྟངས་མི་འདྲ་བ་གཅིག་གཉིས་གསུམ་ག་ཚོད་བཤད་ཐུབ་འདུག་འོ་དེ་བཤད་ཡ་གི་ངས་འབད་བརྩོན་བྱས་ཡ་ཡིན། འོ་དེ་ཞུ་ཡ་ཡང་མང་པོ་ཨ་ནི་སྤྱིར་བཏང་ནས་བེད་སྤྱོད་བཏང་སྟངས་ཀྱི་ད་ཐབས་ལམ་མང་པོ་ཞེ་པོ་ཅིག་ཡོད་རེད། ང་རང་ཚོ་མི་ཚེ་ནང་ལ་ཕན་ཐོགས་བྱེད་ཡ་གི་ཐབས་ལམ་མང་པོ་ཅིག་ཡོད་རེད། ངས་འདི་གི་དེ་རིང་འདི་གའི་འདི་ཚང་མ་ངས་བཤད་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་དེ་རིང་ངས་ག་ལབ་རེད། འདི་ནང་ལོགས་ལ་བེད་སྤྱོད་བཏང་སྟངས་ལས་སླ་པོ་འདི་འདྲ་གསུམ་ཅིག་ངོ་སྤྲོད་ཞུ་གི་ཡིན། ཡང་ན་གཉིས་ཡང་ན་གསུམ་དེ་འདྲ་ཅིག་ངོ་སྤྲོད་ཞུ་གི་ཡིན། ཨ་ནི་འདི་ཡག་པོ་འདུག་ཐུགས་ལ་དགོངས་ཀྱི་འདུག་ན་ངས་རྗེས་མ་ཡང་བསྐྱར་མུ་མཐུད་ནས་ལྷག་མ་འདི་གའི་དེ་བེད་སྤྱོད་ཆེན་པོ་དེ་འདྲ་ཡོད་དེ་ཀྱང་ལྷག་མ་འདི་གའི་དེ་ངས་ཁྱེད་རང་ཚོ་ལ་འགྲེལ་བཤད་ཞུ་ཐུབ་ཡ་གི་ངས་འབད་བརྩོན་བྱས་ཡ་ཡིན་ཞུ་ཡ་ཡིན། ད་དང་པོ་ང་ཚོ་རི་མའིན་ཌར་ཟེར་གྱི་ཨེབ་དེ་རེད་ད། ཨེབ་འདི་ད་འདུག་སེ་བྱས་ནས་ཁ་ཕྱེ་བ་ཡིན་ན། འདུག་སེ་ཁ་ཕྱེ་རེད། ད་འདིའི་ནང་ལོགས་ལ་ཡ་ཁྱེད་རང་ཚོ་གཟིགས་ཀྱི་ཡིན་ན། འདི་འོག་དེ་ལ་ཡ་ཨ་ནི་ལག་པ་གཡས་ངོས་ཕྱོགས་ལ་Add List ཟེར་ཅིག་ཡོད་རེད། ཨིན་ཇིའི་ཚིག་ལ་Add List། དེ་ལ་མནན་པ་ཡིན་ན་ཨ་ནི་སོ་སོའི་གི་ག་ལབ་པ་རེད། མ་འོངས་པ་ད་ཁྱེད་རང་དཔེར་ན་ཁྲོམ་ལ་ཡ་ཚལ་ཉོ་ག་འགྲོ་ཡ་ཡིན་ན། ད་ཨིན་ཇིའི་ཚིག་ལ་shopping list ལབ་ཀྱི་རེད་བ། ཨ་ནི་shopping list ག་འདྲས་བཟོ་གི་ཡིན་ན་འདི་བཟོས་པ་ཡིན་ན། ཨ་ནི་རྗེས་མ་ཁྱེད་རང་འདི་ཁ་པར་ནང་ཉར་བསྡད་ཡོད་ན་ཚོང་ཁང་འདི་འདྲས་སླེབས་དུས་ཙམ་པ་ལ་ཨ་ནི་ག་རེ་ག་རེ་ཉོ་དགོས་འདུག་ནང་ལ་ག་རེ་མཚམས་རེ་ང་ཚོ་ཚོང་ཁང་འདི་འདྲས་ལ་ཕྱིན། ཨ་ནི་ཅ་ལག་ཉོ་ག་ཕྱིན། ཨ་ནི་ཅ་ལག་གལ་ཆེ་བ་དེ་འདྲ་ཡང་རེ་ཟུང་རེ་ཟུང་ལྷག་བསྡད་ཡ་དེ་འདྲ་ཡོང་གི་འདུག་དེ་འདྲས་མ་ཡོང་གི་ཆེད་དུ་ལ་སོ་སོའི་ངོས་ནས་ལིསི་བཟོ་ཡ་ཡོད་རེད་ཞེས་ཞུ་ཡ་ཡིན། ད་དེ་ནས་ངས་ད་ལྟ་ང་རང་གི་ལིསི་གཅིག་བཟོས་ཚར་ཡོད་རེད་བ། དེ་ངས་ཁྱེད་རང་ཚོ་ལ་བསྟན་དགོས། འདི་ནང་བཞིན་ཅིག་ཁྱེད་རང་ཚོས་བཟོས་ན་ཡང་འགྲིག་གི་ཡོད་རེད་ཞེས། དཔེར་ན་ངས་འདི་ནང་ལ་shopping list གི་ཚབ་ལ་grocery ཟེར་ཞིག་བྲིས་བཞག་ཡོད། གཟིགས་དང་ཁྱེད་རང་ཚོ་འདི་ནང་ལ་grocery ཟེར་ཅིག་ཡོད་རེད་ཞུ་ཡ་ཡིན། ད་grocery དེ་ལ་མནན་པ་ཡིན་ན། བྱས། ད་grocery དེ་ལ་མནན་དུས་ཙམ་པ་ལ་དེ་ལ་སྡེ་ཚན་མི་འདྲ་བ་མང་པོ་ཅིག་ཐོན་གྱི་འདུག Grains and bread ཟེར་ཞིག་ཐོན་གྱི་འདུག་འོ་འདི་ཁྱེད་རང་ཚོ་ད་དཔེར་ན་འདི་ནང་ལོགས་ལ་ཡ་བག་ལེབ་ཀྱི་རིགས་ག་རེ་ཉོ་དགོས་འདུག་ཟེར་ཡ་ཅིག་ཡོད་ར། ད་ཚོང་ཁང་ལ་ཕྱིན་པ་ཡིན་ན། ད་ བག་ལེབ་དང་གྲོ་ཞིབ་དང་དེ་འདྲ་ག་རེ་ཉོ་དགོས་འདུག་འབྲས་ག་རེ་ཉོ་དགོས་འདུག་ད་འདི་ཚང་མ་འདི་ན་ཡོད་རེད། པ་སི་ཏ་ཟེར་ཡ་དང་ཨོ་ཊི་ཟེར་ཡ་དང་། ཨ་ནི་རའི་སི་བྱས། དེ་ནི་ཝིཊ་ཟེར་ད་འདི་གའི་འདི་ཉོ་དགོས་ཡ་རིགས་འདི་ད་འདི་གྷོ་རོ་སི་རི་ནང་ལ་ཚུད་ཀྱི་ཡོད་རེད་ཞུ་ཡ་ཡིན། ད་འདི་འོག་དེ་ལ་པྲོ་ཌིའུ་སི་ལབ། པྲོ་ཌིའུ་སི་ལབ་དེ་ངས་ཡིན་རྒྱུ་ཚལ་གྱི་རིགས་འདི་འདི་ནང་བཞག་ཡོད་རེད། ད་ཚལ་གྱི་རིགས་དེ་ཆ་བཞག་ན་འདི་རེད་ད། བ་ན་ན། འདི་ནང་ལོགས་ལ་ཚལ་དང་ཤིང་ཏོག་གཉིས་ཀ་འདི་ནང་བླུགས་བཞག་འདུག་ངས། བ་ན་ན་བྱས། ཨེ་པལ་བྱས། སི་པི་ནེ་ཆི་བྱས། བྷྲོ་ཀོ་ལི། ད་འདི་ང་རང་གི་འདོད་པ་ཡོད་པ་འདི་བླུགས་བཞག་ཡོད་རེད། ད་ཁྱེད་རང་ཚོ་སོ་སོའི་འདོད་པ་ཡོད་པ་ག་རེ་བླུགས་ནའི་འགྲིག་གི་རེད་ཟེར་ཞུ་ཡ་ཡིན། ད་ད་ག་ནང་བཞིན་འོ་མ་གི་རིགས་དེ་ཉོ་དགོས་ཡ་ཡིན་ན་འདི་ནང་ལ་བྱས། ཨ་ནི་འོ་མ་བྱས། ཞོ་བྱས། ཨ་ནི་སོ་སོའི་ངོས་ནས་མར་བྱས། ད་འདི་གའི་རིགས་དེ་འོ་མ་གི་རིགས་དེ་ཌའི་རི་གི་རིགས་དེ་རེད་བ། འོ་འདི་བྱས། ད་འདི་ནས་སྣུམ་དང་ཚྭ་དང་རིགས་ཅིག་ཡོད་ར། ད་འདི་རེད་ད། ཨེ་སེན་ཤལ་པེན་ཊི་རི་བྱས། ཨོ་ལིབ་ཨོ་ཡིལ་ཟེར། ད་འདུག་སེ་བྱས་ནས་རིགས་ཅིག་ད་འདུག་སེ། ཨ་ནི་ད་སོ་སོ་ནམ་རྒྱུན་ཅི་འགྲུལ་མི་འགྲུལ་ཟ་ཡ་གི་སི་ནེག་སི་གི་རིགས་ཡིན་ན་ད་འདི་ནང་ལ་སོ་སོས་བླུགས་བཞག་ཡོད་རེད་ཞུ་ཡ་ཡིན། ད་འདི་སོ་སོའི་གི་བཟོ་སྟངས་ཅིག་འདུག་སེ། ད་ཤ་ཡི་རིགས་འདི་ལ་ད་ལྟ་འདི་པྲོ་ཊིན་ཟེར་ཞིག་བཟོས་འདུག་ངས་དེ་པྲོ་ཊིན་ནང་ལ་འགྲོ་བ་ཡིན་ན་ཅི་ཀེན། སྒོ་ང་། ད་འདི་ཤ་ཡི་རིགས་འདི་རེད་བ། ད་འདུག་སེ་བྱས་ནས་བཟོ་ཡ་ཡོད་རེད་ཞེས་ཞུ་ཡ་ཡིན། ད་བཟོ་སྟངས་དཔེར་ན་ག་འདྲ་བཟོ་དགོས་རེད་ལབ་ན། ད་ལྟ་འདི་ཟུར་འདི་ལ་ཨེཌ་ལི་སི་ལབ་ཞིག་འདུག་ཨེཌ་ལི་སི་ལ་མནན་པ་ཡིན་ན། འདུག་སེ་མནན་པ་ཡིན་ན། དེ་ལ་ཐོན་སོང་། ད་དེ་ལ་ཡ་སོ་སོས་ད་ལྟ་ངས་ཀྱི་ད་གྷོ་རོ་སི་རི་ཟེར་བྲིས་ཡོད་ར། ད་ཁྱེད་རང་ཚོ་མིང་ག་རེ་བྲིས་ན། དེ་བོད་ཡིག་ནང་ལ་བྲིས་ན་འགྲིག་གི་རེད། ཨིན་ཇི་ནང་ལ་བྲིས་ན་འགྲིག་གི་རེད་ཞུ་ཡ་ཡིན། ད་དཔེར་ན་སོ་བོད་ཡིག་ནང་ལོགས་ལ་ཉོ་ཆ་རྒྱག་ཡ་གི་ད་ག་ལབ་རེད། རྫས་ཟེར་གྱི་ཡོད་ན་ད་ཉོ་ཆ་ཟེར་བྲིས་བཞག་ན་འགྲིག་གི་རེད། ཉོ་ཆ་ཟེར་ན་མ་འགྲིག་པ་གང་ཡང་མི་འདུག་འོ་འདུག་སེ་བྱས་ནས་བྲིས་ན་འགྲིག་གི་རེད་ལ། ཨ་ནི་ཨིན་ཇི་ནང་ལ་བྲིས་པ་ཡིན་ན་དཔེར་ན་ཤོ་པིང་ལི་སི་ཊི་བྲིས་པ་ཡིན་ན་འདུག་སེ་བྱས། ཤོ་པིང་ལི་སི་ཊི་འདུག་སེ་བཟོས། ཨ་ནི་འདི་ལ་ཡ་ཚོན་ཁྲ་འདུག་སྒང་ལ་ཚོན་ཁྲ་སྔོན་པོ་རེད་འདུག་ཨ་ནི་འདི་ཚོན་ཁྲ་གི་སོ་སོ་ག་རེ་བདམས་བདམས་རེད་དེ། སེར་པོ་དམར་པོ་ག་རེ་བདམས་བདམས་བྱས། ཡང་འདི་ནང་བཞིན་འོག་ལ་མར་ཕྱིན་པ་ཡིན་ན་འདི་ལ་ཡ་སོ་སོ་གི་ཡང་འདི་འོག་ལ་འདི་འདྲ་བདམས་ཡས་འདུག་ག་རེ་བདམས་བདམས་རེད། དཔེར་ན་ཚོང་ཁང་དང་ད་ག་རེ་ཡིན་ན་གི། འདི་ནང་ལོགས་ལ་རྩེད་མོ་ཡིན་ན་རྩེད་མོ་གི་རིགས་དང་། ཡང་ཅིག་འགྲུལ་བཞུད་བྱས་ཡིན་ན་འགྲུལ་བཞུད་གི་རིགས་དང་། ད་ག་རེ་ཡིན་ན་སོ་སོ་ག་རེ་བདམས་ན་འགྲིག་རེད། ད་དཔེར་ན་ངས་འདི་ལ་ཨི་མོ་ཇི་ཞིག་འདུག་ཀོ་ཀོ་ཅིག་དེ་ལ་མནན་པ་ཡིན་ན་ད་འདི་བྱས། ད་འདི་ནང་ལོགས་ལ་ངས་གི་ཅིག་བདམས་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན། འདི་ནང་ལོགས་ལ་ག་རེ་འདུག་ངས་པར་གཅིག་བདམས་དགོས་རེད། ད་ག་རེ་བདམས་ན་ཡག་ས་རེད་འདི་ནང་ལོགས། ད་སྟབས་བདེ་བོ་འདྲ་བོ་བྱས་ནས། ད་ངས་སྦག་སྦག་ཞིག་བདམས་བཞག་ཡོད་རེད་བ། སྦག་སྦག་སེར་པོ་དེ་བདམས་བཞག་གིན་ད་དེ་བདམས་སོང་། ད་ཡི་སྒང་ལ་དེ་ཤོ་པིང་ལི་སི་ཊི་དེ་ཚོན་ཁྲ་དམར་པོ་བཞག་འདུག་ད་སོ་སོའི་ངོས་ནས་སྒང་གི་མགོ་བོ་དེ་ནང་ལ་སྦག་སྦག་དེ་བཞག་བཞག་ཡོད། ད་འདི་ཁྱེད་རང་གི་ལི་སི་བླུགས་ས་དེ་ཆགས་རེད་ཞུ། ད་ཡི་སྒང་ལ་ཌན་ཟེར་འདུག་དེ་ལ་མནན་ན། ད་འགྲིག་ཚར། ད་འདི་མནན་དུས་ད་ཤོ་པིང་ལི་སི་ནང་ལོགས་ལ་སླེབས་རེད། ནང་ལོགས་ལ་ད་སོ་སོའི་གི་སྡེ་ཚན་ག་རེ་བཟོས་ན་འགྲིག་རེད། དཔེར་ན་ཚལ་གྱི་རིགས་ལ་ཝེ་ཇི་ཊེ་བལ་སི་རོ། ཝེ་ཇི་ཊེ་བལ་སི་འདུག་སེ་བྲིས། འདི་ནས་འོག་ལ་མར་འགྲོ་བ་ཡིན་ན་ཧྥུ་རུ་ཊི་སི་སྡེ་ཚན་བཟོས། ཧྥུ་རུ་ཊི་སི་བྱས། ཨ་ནི་སོ་སོའི་གི་ད་དཔེར་ན་གཞན་དག་ག་རེ་བཟོས་ན་ཡག་འདུག་ཚལ་བྱས། ཅི་ཨ་ནི་ད་ན་ཤ་ཡི་རིགས་ཡིན་ན་མི་ཊི་སི་ར། འོ་འདུག་སེ་བྲིས། ད་དཔེར་ན་ཝེ་ཇི་ཊེ་བལ་མནན་ར། ཝེ་ཇི་ཊེ་བལ་མནན་དུས་ཙམ་པ་ལ་ཝེ་ཇི་ཊེ་བལ་འོག་ལ་ཨེཌ་ནོ་ཊི་སི་ལབ་ཞིག་འདུག་ད་འདི་ནང་ལ་སོ་སོ་གི་ད་ཝེ་ཇི་ཊེ་བལ་ནང་ག་རེ་བླུག་བླུག་རེད། ད་དང་པོ་འདི་ཡ། ད་སོ་སོ་གི་ཀེ་རོ་ཊི་སི་ལབ་བླུགས་བཞག་ན་འགྲིག་རེད། ལ་ཕུག་དམར་པོ་བྱས། གཉིས་པ་འདི་ཨ་ནི་ཡ། ཁ་སོ་ལོ་གོ་པད་ཚལ་ཀེ་བེཇ་ལབ་རེད་བ། ད་འདུག་སེ་བྲིས་ཡ་རེད་ད་ཀེ་བེཇ། ཨ་ནི་ད་འདི་ནས་སོ་སོ་ག་རེ་དགོས་ཀྱི་ཡོད་ན་ད་ཚལ་གྱི་རིགས་འདི་ཐོ་འདུག་སེ་བརྒྱབ་ན་འགྲིག་ད་ཧྥུ་རུ་ཊི་ནང་ལ་ཤིང་ཏོག་ནང་ལ་མར་འགྲོ་བ་ཡིན་ན། ཤིང་ཏོག་ནང་ལོགས་ལ་ཡང་སྡེ་ཚན་འདྲ་བཟོས་ནས་སོ་སོས་དང་པོ་འདི་བ་ན་ན་སི་ར། ཨ་ནི་ཨེ་པལ་བྱས། འདུག་སེ་བྱས་ནས་ད་སྡེ་ཚན་བཟོས་ན་འགྲིག་རེད། ད་ཤ་གི་རིགས་ནང་སླེབས་དུས་ཨ་ནི་སོ་སོའི་གི་ཅི་ཀེན་བྱས། ཨ་ནི་བིཕ་གླང་ཤ་ཉོ་དགོས་ན་བིཕ་ར། འདུག་སེ་བྱས། འདུག་སེ་ད་བཟོས་ཡ་ད་སོ་སོའི་ངོས་ནས་མ་ཊན་དཔེར་ན་ཤ་ར་ཤ་འདྲ་བོ་ཉོ་ཡ་ན་མ་ཊན། ཨ་ནི་ཕག་ཤ་ཉོ་ཡ་ན་པོག་ད་འདུག་སེ་བྱས་ནས་སྡེ་ཚན་བཟོས་ཡ་ད་སོ་སོའི། འོ་འདུག་སེ་རེད། ཨ་ནི་འདི་བཟོས་ཚར་ན་ཡི་གེ་སྒང་ལ་ནམ་རྒྱུན་ནང་བཞིན་done ཟེར་ནེམ་ཡས་དེ་གཅིག་པ་གཅིག་རྐྱང་བྱས་འདུག་སེ་ནེམ་ཡས་རེད་ཞུ་ཡས་ཡིན། ཟེར་ད་འདི་ཁྱེད་རང་གི་shopping list ཆགས། ད་shopping list དེ་བར་ལ་ཐོན་འདུག་ཨ། ད་ངེད་ཀྱིས་ད་ལྟ་grocery ལབ་ནས་གྲུ་བཞི་འདྲ་ཞིག་ཐོན་འདུག་ཨ། ནི་གལ་སྲིད་ཁྱེད་རང་ཚོའི་གྲུ་བཞི་ནང་བཞིན་བཞག་ཡས་ཀྱི་འདོད་པ་ཡོད་ན་shopping list དེ་ག་ལ་འདུག་སེ་ནེམ་བསྡད་དེ་ར། ནེམ་སྒང་ལ་pin ལབ་ཡས་ཤིག་སླེབས་འདུག pin ལབ་ཡས་དེ་ག་ལ་འདུག་སེ་ནེམ་པ་ཡིན་ན། ཨ་ད་ཧ་རེ་ཁོའི་གྲུ་བཞི་ནང་ཚུར་ཐོན་དགོས་རེད། དེ་ན་ཐོན་གྱི་འདུག་ད་གྲུ་བཞི་འདི་མང་དྲགས་པ་ཡིན་ན་གལ་ཆེན་པོ་དེ་འདྲ་མ་ཡིན་ན་ཨ་ནི་གྲུ་བཞི་འདི་རྟག་པར་ར་ཞིག་བེད་སྤྱོད་བྱེད་བསྡད་ཡ་མ་ཡིན་ན་གྲུ་བཞི་བཟོས་ནས་འབྲེལ་བ་གང་ཡང་ཡོད་མ་རེད། ད་འབྲེལ་བ་མེད་དུས་ཙམ་པ་ལ་དཔེར་ན་ངས་འདི་བར་ལ་གྲུ་བཞི་མ་ཡིན་པ་ཅིག་སྡེ་ཚན་གཅིག་ནང་ལ་packing list ལབ་བཟོས་འདུག packing list དེ་ག་རེ་རེད་ཟེར་ལབ་པ་ཡིན་ན། ནམ་རྒྱུན་ཉི་མ་གཅིག་གཉིས་དེ་འདྲའི་ད་བདུན་ཕྲག་གཅིག་དེ་འདྲའི་ད་ཕྱི་ལོགས་ལ་ཡ་གཅིག་གི་ཚོགས་འདུ་དང་དེ་འདྲ་ལ་འགྲོ་དགོས་ན་ཅ་ལག་འཁྱེར་འགྲོ་དགོས་རེད་བ། འདི་འཁྱེར་དགོས་དུས་ཙམ་པ་ལ་ནི་མཚམས་རེ་ང་ཚོ་ཅ་ལག་pack བྱེད་དུས་ཙམ་པ་ལ་ཨ་ནི་ཅ་ལག་གནད་འགག་ཆེ་གལ་ཆེ་ཡ་དེ་ཚོ་ཨ་ནི་དྲན་པ་བརྗེད་འགྲོ་ཡ་གི་གནས་སྟངས་དེ་ཡོང་གི་འདུག་བ། འདི་འདྲའི་རིགས་དེ་མ་ཡོང་བའི་ཆེད་དུ་ལ་རྒྱུན་ལྡན་ནས་list དེ་ཡོད་པ་ཡིན་ན་འདི་ལ་ལྟ་གི་ལྟ་གི་ཅིག་སོ་སོ་packing བྱས་ཡོད་ར། བྱས་ཙང་ངས་ད་ལྟ་packing list དེ་འདི་འདྲ་བཟོས་ཡོད་རེད་ད། packing list ནང་ལ་སྡེ་ཚན་མི་འདྲ་བ་ག་ཚོད་བཟོས་འདུག་ལབ་ན་གཅིག་གཉིས་གསུམ་བཞི་ལྔ་དྲུག་བཟོས་འདུག་བ། དང་པོ་འདི་clothing ཟེར། clothing ལ་དུག་ལོག་གི་རིགས་ག་རེ་འཁྱེར་དགོས་འདུག་ཟེར་ད་འདི་ནང་ཡོད་རེད། གཉིས་པ་འདི་essential ལབ་འདུག་བ། essential ནང་ལོགས་ལ་ཨ་ནི་ག་རེ་ག་རེ་འཁྱེར་དགོས་ཚང་མ་འདི་ནང་ཡོད་རེད། ད་དཔེར་ན་toiletries ད་སོ་བཀྲུ། ཁྲུས་ཁང་ནང་ལ་བེད་སྤྱོད་བྱས་སོ་བཀྲུ་ད་སོ་སྨན་ད་ག་རེ་འཁྱེར་དགོས་ཡོད་ན་འདི་གའི་རིགས་འདི་བྱས། ད་electronics ནང་ལོགས་ལ་དཔེར་ན་ཆ་བཞག་ན་ཁ་པར། laptop། charger འདི་གའི་ཚང་མ་ད་ངས་ད་ལྟ་electronic གཅིག་པོ་བཏོན་པ་ཡིན་ན་འདི་list ནང་ལོགས་ག་རེ་འདུག་ད་གཟིགས་ཨ། དེ་phone བྱས་ན་charger བྱས། power bank བྱས། plug adapter ཟེར་གྱི་འདུག་ད་གལ་སྲིད་ཕྱི་རྒྱལ་དེ་བ་འགྲོ་བ་ཡིན་ན་ཡང་རྒྱ་གར་གྱི་pin འདི་ནང་བཞིན་མི་འདུག་ཡ། ཁོ་universal adapter ཟེར་དགོས་འདུག་འོ་ད་འདི་རིགས་བྱས། ཨ་ནི་headphone བྱས། laptop བྱས། camera བྱས། སོ་སོ་ག་རེ་འཁྱེར་ཡ་ཡིན་ན་དེ་འདི་གའི་དེ་སྡེ་ཚན་འདུག་སེ་བཟོས་ཡོད་རེད་ཞུ་ཡ། ཨ་ནི་ཡང་སོ་སོ་ཕྱི་ལོགས་ལ་འགྲོ་དུས་ན་ཚ་ཡ་སྨན་འདི་ཚོ་འཁྱེར་དགོས་ར། འདི་health གི་བྱས་ད་safety གི་ནང་ལོགས་ལ་བླུགས་བཞག་ཡ། ད་དཔེར་ན་ངས་health དང་safety ནང་མནན་པ་ཡིན་ན་འདི་འདྲ་ཡོད་རེད་ད། འདི་ནང་ལོགས་ལ་prescriptions གལ་སྲིད་ཕྱི་ལོགས་ལ་སྨན་ཁང་སྨན་ཉོ་ག་འགྲོ་སྨན་རྫོགས་པ་ཡིན་ན་prescription མེད་ན་ཁོ་ཚོ་སྨན་སྤྲད་ཀྱི་མི་འདུག་ཨ་ནི་དེ་ཚོ་འཁྱེར་དགོས་ཡ་གལ་ཆེན་པོ་རེད་བ། ཨ་ནི་སོ་སོ་ཛ་དྲག་གི་སྨན་དེ་འདྲ་pain reliever ཟེར་བ་རེད། ད་དེ་རིང་སང་ཉིན་འོ་ད་དེ་འདྲ་ཡོད་རེད་བ། ད་འདི་གའི་དེ་འཁྱེར་འགྲོ་ཡ། ད་དེ་bandage ཟེར་ད་འདི་གའི་དེ་འོ་ད་འདི་ནང་ལ་བཅུག་བཞག་ཡོད་རེད་ཞུ། ད་list དེ་རིང་ངས་ཁྱེད་རང་ཚོ་ལ་list དང་འབྲེལ་བ་ཡོད་པའི་གི་ད་གནས་ཚུལ་འདྲ་བོ་ཅིག་རོབ་རོབ་ཅིག་ཞུས་ཟིན་པ་ཡིན། འོ་ད་འདི་གཅིག་བྱས། ད་དེ་རིང་ངས་list གི་སྐོར་ལ་ཆ་ཚང་ཅིག་ཞུས་ཟིན་པ་ཡིན། ད་གཉིས་པ་འདི་གལ་ཆེ་ཤོས་འདི་ད་ལྟ་འདི་མགོ་འདི་ལ་today ཟེར་ཞིག་འདུག today ཟེར་ཅིག་མགོ་འདི་ལ་today། ད་today འདི་ནང་ལོགས་མནན་པ་ཡིན་ན་རེད། ད་འདི་ནང་ལོགས་མནན་པ་ཡིན་ན་morning, afternoon, tonight ཟེར་སྡེ་ཚན་གསུམ་ཡོང་གི་འདུག་དཔེར་ན་ད་ད་ལྟ་ཞོགས་པ་རེད། ད་གལ་སྲིད་ཞོགས་པ་ཁྱེད་རང་ཆུ་ཚོད་11དང་ཕྱེད་ཀ། ད་ཞོགས་པའི་ཉིན་གུང་གོང་དང་ཞོགས་པའི་བརྩི་དགོས་རེད་བ། 11ཕྱེད་ཀ་འདི་བ་ལ་ཚོགས་འདུ་བྱས་པ་ཡིན་ན་ཨ་ནི་morning སྒང་ལ་མནན། ཨ་ནི་འདི་ག་མནན་ཚར་བའི་རྗེས་ལ་ཨ་ནི་meetings ཅེས་བྲིས་བཞག་འགྲིག་རེད། meetings མནན། འགྲིག་སོང་ཨ། ད་meeting འགྲིག་སོང་ཨ། ད་meeting འདི་ཆུ་ཚོད་ག་དུས་ལ་འདི་བ་འདི་ལ་ད་ག་རང་meeting གི་ཕྱོགས་གཡས་ཐོག་ཕྱོགས་འདི་ལ་I ཅིག་འདུག་སྒོར་སྒོར་ཅིག་སྒང་ལ་I བྲིས་འདུག་དེ་ལ་མནན་ན་འགྲིག་རེད། དེ་ལ་མནན་སོང་ན་date དང་པོ་date ཐོན་གི་འདུག date today རང་འཇགས་རེད། ཁོ་རང་འཇགས་བཞག་ཡ་རེད། ད་timing འདིར་ཆུ་ཚོད་འདི་ད་ཆུ་ཚོད་འདུག་སེ་བྱེད་དུས་ཨ་ནི་ཆུ་ཚོད་འདུག་སེ་བྱས་ནས་ཡར་བྱས་11ལ་འགྲིག་ཡ་ད་ཆུ་ཚོད་11ལ་ང་ཚོགས་འདུ་བྱོས་ད་ཨ་འདུག་སེ་བྱས་ནས་བཞག་ཡ་རེད། ད་འདི་དང་མཉམ་དུ་ལ་འདི་འོག་འདི་ལ་early reminder ཟེར་ཐོན་གི་འདུག early reminder ལ་མནན་པ་ཡིན་ན། ཆུ་ཚོད་11གི་སྔོན་ལ་ཡ་སྐར་མ་5སྔོན་ལ་ཁྱེད་རང་དྲན་སྐུལ་བཏང་དགོས་འདུག་སྐར་མ་10སྔོན་ལ་དྲན་སྐུལ་བཏང་དགོས་འདུག་སྐར་མ་15སྔོན་ལ་དྲན་སྐུལ་བཏང་དགོས་འདུག་འོ་ད་འདི་གཅིག་རེད། འོ་འདི་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འདིར་སྐར་མ་5 སྐར་མ་15། གལ་སྲིད་སོ་སོའི་ངོས་ནས་འདོད་པ་ཡོད་པ་ཅིག་ནི་འགྲིག་ཡ་ཡིན་ན་ནི་བ་དེ་ལ་custom ཟེར་བྲིས་འདུག་ད་custom འདི་ནང་ལོགས་ལ་འདི་ལ་minute བཞག minute སྐར་མ་ཁ་ཤས་ཅིག་སྐད་ཤེས་བར་བ། ད་སྐར་མ་སོ་སོ་དྲུག་སྔོན་ལ་བདུན་བརྒྱད་ག་རེ་བཟོས་ན་སོ་སོ་འདོད་པ་རེད། ད་གལ་སྲིད་custom མི་དགོས་ལབ་ན་ཁོ་རང་ཚོ་གི་འདི་ནང་ལོགས་ལ་དང་པོ་ནས་གཅིག་བཟོས་བཞག་དཔེར་ན་སྐར་མ་5ཡིན་ན་སྐར་མ་5འདུག་སེ་བྱས་ནས་བཞག་ཡ་རེད། ད་འགྲིག་སོང་ཨ། date འདི་today རང་འཇགས་བྱས། timing འདི་11 AM བྱས། ཨ་ནི་early reminder འདི་5 minutes བྱས་འདུག་བཞག་ཡོད། ད་འདི་བྱས་ནས་སྒང་ལ་done ཟེར་ནེམ། འགྲིག་ཚར། ད་འདི་དེ་རིང་གི་ཚོགས་འདུ་ལ་འགྲོ་ཡས་ཀྱི་ཆུ་ཚོད་11གི་སྔོན་ལ་སྐར་མ་5སྔོན་ལ་ད་10དང་སྐར་མ་55ལ་ཁྱེད་རང་ལ་དྲན་སྐུལ་བྱས་ཡོང་གི་རེད་ཞུ་ཡ་ཡིན། འོ་འདིར། ད་དཔེར་ན་afternoon དེ་རིང་ཉིན་གུང་། དེ་རིང་ཉིན་གུང་ཨ་ནི་ཁྱེད་རང་ཡང་ཛ་དྲག་གི་མི་གཅིག་ལ་དཔེར་ན་སོ་སོའི་ག་ལབ་དགོས་རེད་ད། དེ་རིང་ཉིན་གུང་ཡང་སོ་སོ་འཛིན་གྲྭ་འདྲ་བོ་ཞིག་ཡོད་པ་ཡིན་ན་འཛིན་གྲྭ་ཚོགས་ཡ་ཡིན་ན་ད་འཛིན་གྲྭ་གི་མིང་ག་རེ་ཡིན་ན་བྲིས། ད་དཔེར་ན་ངས་ད་ལྟ་ཉིན་གུང་འདི་གཡུག་ཤོར་བ་ད་དགོང་དག་འདི་བཞག་གིན་ད། ད་ཉིན་གུང་གང་ཡང་མེད་པ་བྱས་དམིགས་བསལ་གྱི་མཛད་རིམ་འདྲ་བོ་གང་ཡང་མེད་པ་བྱས་ད་དགོང་དག་ཡིན་པ་ཡིན་ན། ད་དགོང་དག་འདི་ལ་ཨ་ནི་གལ་སྲིད་ཁྱེད་རང་གིས་ཛ་དྲག་བྱས་ནས་སོ་སོའི་གི་ད་དགོང་དག་ནང་ལ་སླེབས་སོང་ལས་ཁུངས་འདྲ་བོ་ཅིག་ལས་ཀ་བྱེད་ག་འདྲ་ཕྱིན་ཉི་མ་ཉིན་གང་ལས་ཁུངས་ལ་བསྡད་ཨ་ནི་དགོང་དག་ནང་ལ་སླེབས་དུས་མི་གཅིག་ལ་ཛ་དྲག་ཁ་པར་བཏང་དགོས་ཡོད་ན་བརྗེད་འགྲོ་ཡ་ཉེན་ཁ་ཡོད་རེད་བ། དཔེར་ན་སོ་སོའི་ཨ་མ་ལགས་ལ་ཁ་པར་བཏང་དགོས་ན་call mom ཟེར་བྲིས། རེད་བ། ཨ་ནི་ཡང་ད་ག་རང་ནང་བཞིན་འདི་ཆུ་ཚོད་འདི་ལ་ག་རེ་ཟེར་I ཅེས་སྒོར་སྒོར་ཞིག་འདུག་བ་དེ་ལ་ནེམ། ཨ་ནི་དགོང་དག་ད་date འདི་དེ་རིང་ག་ཅིག་རང་འཇགས་རེད་བ། ཨ་ནི་ཆུ་ཚོད་འདི་ད་སོ་སོས་འབྲི་ཡ་རེད། ཡ་ད་དགོང་དག་ཆུ་ཚོད་8པ་ལ་ཨ་ནི་8 PM ཟེར་ད་འདི་ལ་ཨ་ནི་ཁྱེད་རང་ཁ་པར་བཏང་ཡ་རེད། བྱས་ཙང་ད་8 PM ཏག་ཏག་ལ་ཨ་ནི་ཁོས་གི་དྲན་སྐུལ་བྱེད་ཀྱི་རེད་ཅེས་ཞུ་ཡ་ཡིན། ད་ཡིན་ནའི་ངས་འདི་ལ་གལ་ཆེན་པོ་ཅིག་ག་ལབ་ཡ་བརྗེད་ཤག་ལབ་ན། འདི་འོག་དེ་ལ་ཡང་བསྐྱར་མར་འགྲོ་བ་ཡིན་ན། མར་འགྲོ་ན། འོག་དེ་ལ་དཀྱིལ་མ་དེ་བ་ལ། Priorities ལབ་ཞིག་སླེབས་འདུག Priority ལབ་ཞིག་དེ་ལ་མནན་པ་ཡིན་ན། དེ་ལ་སྡེ་ཚན་གསུམ་ཡོད་རེད། Priority ལབ་ན་གལ་ཆེ་ཆུང་ག་ཚད་ཡིན་པས་ཟེར་གྱི་ཤོར། ད་གལ་ཆེན་པོ་ཞེ་པོ་ཡིན་ན་high སྒང་ལ་མནན་ཡ་རེད། ཨ་ནི་medium ཡིན་ན་གལ་འབྲིང་འབྲིང་འདྲ་བོ་ཅིག་ལབ་ཡ་ཅིག་ཡོད་རེད། ད་low ཟེར་ན་ཞེ་དྲག་གལ་ཆེན་པོ་མེད་ལབ་ཀྱི་ཡོད་རེད། གལ་སྲིད་གལ་ཆེན་པོ་ཡིན་ལབ་ནས་མནན་པ་ཡིན་ན། ཨ་ནི་ཁོས་reminder བྱེད་རེད། ད་ངས་ད་ལྟ་གལ་ཆེན་པོ་སྒང་མནན་ཡོད་ད། ད་འདི་ལ་done བྱེད་རེད། Done ཟེར་མནན་དུས་ཙམ་པ་ལ། ད་གལ་ཆེན་པོ་ཡིན་ལབ་ཚར་དུས་ཙམ་པ་ལ། ཨ་ནི་དགོང་དག་ཁོས་ཀྱི་ཁ་པར་འདི་སྐད་ཆེན་པོ་བརྒྱབ་ནས་ཁྱེད་རང་ལ་དྲན་སྐུལ་བྱེད་ཀྱི་རེད། ཨ་ནི་ཁྱེད་རང་ངོས་ནས་འདི་ཁ་པར་བཏང་ཡ་འདི་ད་འདི་ཕན་ཐོགས་ཡོད་རེད། འོ་འདི་ཞུ་ཡ་ཡིན། འོ་འདི་ད་དེ་རིང་ངས་ངོ་སྤྲོད་འདྲ་བོ་སྡེ་ཚན་འདྲ་བོ་གཉིས་ཞུས་པ་ཡིན། ཨ་ནི་མཚམས་འདྲ་བོ་དེ་ལ་བཞག་གི་ཡིན། ཨ་ནི་འདི་ངའི་གཡས་གཡོན་དེ་ལ་ཁྱི་སྐད་ཞིག་རྒྱག་གི་འདུག་ཨ་ནི་ཡང་བི་ཌི་ཡོ་འདི་བཟོ་ཡ་ལ་གནོད་སྐྱེལ་མཁན་བཟོ་འདྲ་བྱེད་ཀྱི་འདུག་ཨ་ནི་དེ་རིང་མཚམས་འདྲ་བོ་ཅིག་དེ་ལ་བཞག་གི་ཡིན་ཞུ་ཡ་ཡིན། ཨ་ནི་ད་ལྟ་ལྷག་མ་དེ་འདྲའི་བེད་སྤྱོད་བཏང་སྟངས་རིགས་མང་པོ་ཅིག་ང་ཚོ་ལ་ཕན་ཐོགས་ཡོད་པ་མང་པོ་ཅིག་ཡོད་རེད། འདི་ངས་རྗེས་མ་ཞུས་ཆོག་པ་ཅིག་དེ་རིང་ད་མཚམས་འདྲ་བོ་དེ་དེ་ལ་བཞག་གི་ཡིན་ཞུ་ཡ་ཡིན། ད་ག་ཡིན། ཐུགས་རྗེ་གནང་།